ད་དེ། ཕའི་ནལ་ལི་ང་ཚོ་ཟ་ཁང་ཚར་ཟེར་བ། ད་ཡག་པོ་ད་ཟ་ཁང་འགྲོ་ཞིག་མཐོང་གི་འདུག་ད། མ་བྱམས་བརྩེ་དེ་ཡོད་ཨ། བྱམས་བརྩེ་ཡོད་ཡོད། འོ་ཉན་མ་ཡག་པོ་བྱུང་། ད་དེ་ཇུས་དེ་ཨེ་འདི་རང་བླུགས་ལེན་པ། འོ་ཨེ་འདི་རང་བླུགས་ཤག་དེ་ཕྱི་ཐག་རྒྱབ་ལོ། ཕྱི་ཐག་རྒྱག་རེད། དེ་ལ་འགྲོ་ཡོད་ན་ཡང་། ཤ་པ་ལེ་ཟེར་དེ་རེད། ཤ་པ་ལེ་ཟེར་དེ་རེད་ཨ། ཨ་ནི་ང་ནི་བཙོང་གི་རེད་དེ། མོག་མོག་སི་པན་ཨ་ནི་དེ་སི་པན། ཡ། ཨ་ནི་དེ་མོག་མོག་ཚ་བོ་ཚ་བོ་ཡོད། ཡ། དེ་སི་པན་ཟ་ཡ་ཡིན་ན་སི་པན་ཉོ་ཡ་ཡིན་ན་དེ་སི་པན་ཡོད་དེ་སི་པན་དཔེ་ཞིམ་པོ་འདུག་ཡ། དེ། སི་པན་ཉོ་ན་དེ་ཡོད་རེད། འོ་ད་ལོག་འགྲོ་ཡ་གི་དུས་ཚོད་རེད། ད་མི་རྣམ་པ་ཚོ་ཚང་མ་ཨ་ནི་སྒོར་གཞས་ལྷག་དཀར་གྱི་གཞས་འཁྲབ་བསྡད་འདུག་ང་ཚོ་མོ་རྐུབ་བཀྱག་ཚང་མ་ཡར་བསྡུས། ཨ་ནི་སྟོབས་ནི་ཚང་མ་འཁྲུད་ཚར་རེད། ང་ཚོ་མོ་དང་ཅན་དན་ནི་འཁྲུད་སྟོབས་ནི་ཚང་མ་ཡོད། ཨ་ནི་ང་ད་ཁོང་ཚོ་ལ་ཁ་གི་བཀོད་པ་བཏང་ཡ་དང་ཨ་འདྲ་མི་ཤེས། ཨ་ནི་ཁོང་ཚོ་ཡིན་རྗེས་ལས་ཀ་ཏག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 ་བྱས་ཏེ་ཁོང་ཚོ་ལས་ཀ་ཚང་མ་ཚར་ཀམ་ཏིར་ཚར་ཟེར། ཤི་ཁྱོད་དང་དེ་རང་ང་རང་ཆུང་ཆུང་རེད་སོང་། ཏྲ་ཏྲ། Hello, hello. རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་རིང་ང་གི་ང་ཚོ་གི་ཡ་བརྙན་ཐུང་འདི་ཏིས་རྒྱུན་རིང་པོ་རོ་ཅིག་ལ་གཟིགས་ཡོད་ར། ད་ད་རིང་དེ་མའིག་དེ་བེད་སྤྱོད་བྱས་ནས་གཟིགས་ཡོད་ར། ད་སྐད་ཡག་པོ་ཡོད་དེ་སྐད་ཡག་པོ་འདུག་ར། ཨ་ནི་ད་ད་རིང་ང་ཚོ་མི་འདུག་ཅིག་སྐད་ཆ་ང་གལ་ཆེན་པོ་ཞིག་ལབ་ག་སླེབས་ཡོད། ད་ང་རང་ཐོན་ད་དཔེ་གལ་ཆེན་པོ་རོ་ཅིག་བསམ་གྱི་འདུག་ར། འོ་འདི་བཤད་ག་སླེབས་ཡིན། ཨ་ནི་ཨོ་ལོ་ཁྱོད་སི་ཊར་ཊིང་བྱས་ངས་སི་ཊར་ཊིང་། ད་ང་ནི་ཞེ་དྲག་སི་འགྲོ་ང་ནི་འགྲོ་མེད་ཨ། ཨོ་ལོ་འགྲོ་གི་མ་རེད། ཨ་ནི་ཁ་ཅིག་ལ་ན་ད་ང་ཚོ་ཁ་ལ་འོ་རེད་ཁ་ལ་འོ་བསམ་སི་ན་ན། ཧ་གོ་མ་རེད་ཁོང་ཚོ། འོ་འདི་འགྲེལ་བཤད་རྒྱག་ཁོང་ཚོ་ང་རེད། ཨ་ཅེ་ལེ། ང་ཚོ་ད་ལྟ་གཞིས་ཆགས་ཁག་ནས་གཞིས་ཆགས་ག་བ་ག་ས་ནས་ང་ཚོ་ཨོ་རི་ས་ལ་ཞོ་སྟོན་ཨ་ནི་ཐེངས་26་དེ་ཆགས་བསྡད་ར། ཨ་ནི་འོ་འདི་ལ་ཊི་པ་ཁག་དང་ད་ས་ཆ་ག་བ་ག་ས་བན་དྷ་ར་ཀོ་ལེ་གལ་ཨ་ནི་བེ་ལ་ཀོ་པི་ཞེས་ད་དཔེ་མང་པོ་སླེབས་རེད། ཨ་ནི་འདི་ལ་ང་ཚོ་གི་ད་ཉི་མ་བརྒྱད་ཉི་མ་བརྒྱད་ར། ཉི་མ་བརྒྱད་ཚོད་ར་ག་རེ། ཧབ་ཏ་གཅིག་སོང་ཨེ་འགྲོ་རེད། ཉི་མ་བརྒྱད་འགྲོ་རེད། བདུན་ཕྲག་གཅིག་འགྲོ་ད་ང་ཚོ་ཨེ་འགྲོ་རོ་ཅིག་ཚོགས་རེད་ར། ང་ཚོ་གཞིས་ཆགས་ཨོ་རི་ས་ལ། ཨ་ནི་ད་ང་ཚོ་གི་ད་ང་ཚོ་ཨོ་ལོ་སྤུན་ཀྱག་བུ་མོ་ཞིག་ད་ང་ཚོ་བསྡད་དེ་ནི་ཁ་ཅིག་གི་ནང་ལ་ད་ང་ཚོ་ལས་ཀ་ཡོད་མ་ར་ད་བསྡད་དེ་ར། ཨ་ནི་ཡུ་ཊུབ་རོ་ཅིག་བཟོས་འགྲོ་ཞིག་མི་གཞན་པ་ང་ཚོ་ཨ་ནི་ཨེ་འདྲ་བསྡད་བསྡད་བ་རོ་ཅིག་རེད་ར། ད་འདི་ལ་ང་ཚོ་གི་ཨ་ནི་ཚོང་ཁང་ཅིག་བཙུགས་ན་ག་འདྲ་འདུག་ལབ་ནས་ང་ཚོ་སྐད་ཆ་བཤད་ཡིན་ར། ཨ་ནི་ཚོང་ཁང་བཙུགས་ན་ད་བསྡད་དེ་ན་ར་ཚོང་ཁང་ཅིག་བཙུགས་ན་ཨ་ནི་དཔེ་ཡག་པོ་རེད། ད་ཚོང་ཁང་ཟ་ཁང་རོ་ཅིག་ཟིན་ན་ཨ་ནི་མི་ཟ་ག་ལི་ར་ཡ། འོ་འདི་ད་ང་ཚོ་ཟ་ཁང་ཆུང་ཆུང་ཅིག་ཟིན་ཡོད་ལབ་ཞུ་ཡ་ར། ཨ་ནི་འོ་འདི་ལ་ད། ཨ་ནི་ཧོ་ཡིན་འདི་རོ་རེད་ར། ཨ་ནི་ཁ་ལག་རེད་ན། ཨ་ནི་ཨ་ཅག་དང་ད་ཁོང་ཚོ་ཨ་ཅག་གསུམ་ཁོང་ཚོ་ཚང་མ་ཡིན་འདི་ལ་ད་ང་ཚོ་ཟ་ཁང་ཟིན་ན་ག་འདི་འདུག་འགྲོ་ལ་རེད་ཡ། ཨ་ནི་ཟ་ཁང་ཟིན་མེད་དེ་ཨའི་ཌི་ཡ་འདི་ད་ཨའི་ཌི་ཡ་འདི་ད་ང་མཚོ་མོ་དང་གཡང་འགྲོ་བ་འགྲོ་ལ་རེད་ད། ཁོ་ཡང་ངའི་སེམས་གོ་ལར་མཉམ་དུ་ལ་ཨ་ཅག་གིས་སཔ་པོར་ཊི་ཡོད་ཕྱིར་འོ་རེད་རེད་སེམས་ཡག་པོ་རེད་ལན་ལར་ད། ངས་འགྲོ་ང་འགྲོ་ཡིན་ན་དྲང་པོ་ཤོད་ར་ངས་ཁ་ལན་མ་སེམས་ལན་དང་ཤོས་འོ་ར་ནི་ངས་སེམས་གོ་མ་རེད། ང་རང་ཚོ་ནང་ལ་ཕྲུ་གུ་མང་པོ་རེད། ཨ་ནི་མ་སེམས་འགྲོ་ངས་འོ་འདི་ལན་ཡོད། ཁོ་ཚོས་འདི་ཕྲུ་གུ་མང་པོ་ཡོད་ན་ག་རེ་ཡོད་རེད་ལས་ར་ཕྲུ་གུ་གཅིག་ནང་ལ་མི་ལྟ་ནི་དེ་ལས་ད་ང་ཚོ་སྤུན་ཀྱག་ཡོད་ར་སྤུན་ཀྱག་ནི་ད་མི་གཅིག་ཕྲུ་གུ་ལྟ་ནི་དེ་ལས་ཕྲུ་གུ་ནི་སྟབས་ཡག་ནི་ཁ་ལ་འོ་ར་ན་ད་ལྷ་མོ་འདྲ་དུས་སྐབས་སུ་ལ་སློབ་གྲྭ་ཕྲུ་གུ་དེ་སློབ་གྲྭ་ཕྲུ་གུ་དེ་ཚོ་སློབ་གྲྭ་དོ་འོ་འདི་དཔེ་ཡག་པོ་བྱུང་སོང་ར། ཨ་ནི་འོ་འགྲོ་རེད། ཨ་ནི་ཨ་ཅེ་ལ་ད། འོ་འདི་རེད་ད་ཨ་ནི། ད་བེ་བི་ཡོ། ཨ་ཅག་ལེ་ས་སི་ཡོ། སྤྱང་པོ་དེ་སྐད་ཐིག་པོ་ཅོ་སོང་། འོ་ད་ང་ཡོ་ང་ད་ལྟ་རང་སླེབས་ཡོ། ཨོ་ལོ་ལ་ཉིན་རྗེས་འོ་མ་སྤྲད་ཡ་ཅེ་ར་ཡ་མ་རེད། ཞོགས་ཀས་ཆུ་ཚོད་10་པ་སོ་འགྲོ་རང་ར་ད་ལྟ་ཆུ་ཚོད་3་པ་ཟིན་ཤག་ར། ཨ་ནི་ཨོ་ལོ་ཕྲུ་གུ་ལྟ་འདོད་ངས་བེ་བི་ཆུང་ཆུང་དེ་ལྟ་འདོད་རེད། ཨ་ནི་བེ་བི་གཉིས་པ་དེ་ད་ལྟ་བུ་ཚང་འགྲོ་ར། ཨ་ནི་མོ་ཁོ་ལྟ་འདོད་ར་སྙིང་རྗེ་ང་ཞོགས་ཀས་འོ་མ་རྒྱག་ཚེ་སྤྲད། ཨ་ནི་ང་ཨོ་ལོ་ཡར་འགྲོ་བ་དང་ང་མཚོ་མོ་ལ་རོགས་པ་ཞིག་ལ་འགྲོ་སྙིང་རྗེ་ཁོ་རང་གཉིས་འགྲོ་བྱས་ན་མེད་འགྲོ་བྱེད་རེད་ད། ཁོ་རང་གཉིས་སྙིང་རྗེ་ང་འོ་དཔེ་འགྲོ་གོ་རེད་ཕ་ལ་ད་ཟ་ཁང་ཟིན་མེད་ལ་ལས་སླ་པོ་མི་འདུག་ང་ཚོ་འགྲོ་བྱས་ན་ཐེངས་མ་དང་པོ་རེད། ཉམས་མྱོང་མེད། ཟ་ཁང་ལས་ང་ཉམས་མྱོང་ཅེས་མེད་ར་ཡ། ཐེངས་མ་དང་པོ་ར་སྙིང་རྗེ། ད་ང་ཚོ་ཟ་ཁང་ཟིན་དུས་སྐབས་སུ་ད་ང་ཚོ་ལ་ག་རེ་བྱུང་སོང་དེ་ང་རྣམ་པ་ཚོ་ལ་ང་ཅིག་བཤད་ཡ་ཡིན་ར། ཨིན་སི་ཌེན་ཊི་ར། ཨིན་སི་ཌེན་ཊི་ག་བྱུང་ད་ང་ཚོ་གི་ཁ་ལ་འོ་ར་སྙིང་རྗེ་ད་ང་ཚོ། སང་ཉིན་ཞོ་སྟོན་གྱི་ཉི་མ་དང་པོ་དེ་ཆགས་ཡོད་རེད། ད་དེ་ལ་ང་ཚོ་གྲ་སྒྲིག་བྱེད་དགོས་ར། མོག་མོག་ཤ་བག་ལེབ་ཅི་ཀེན་པོ་ཀོ་ར་ཨ་ནི་ཝེཇ་ང་ཚོ་ཚང་མ་ཨ་ནི་ལ་སི། ལ་ཚིགས་སོན་བཙོང་གི་རེད་ཡ། འོ་དེ་ཚང་མ་བཟོས་དུས་ད་སང་ཉིན་གྲ་སྒྲིག་བྱེད་འོ་ར། སང་ཉིན་ཉི་མ་དང་པོ་དེ་ལ་ད་ང་ཚོ་ཤ་དང་ཨ་ནི་བཙོང་། ཨ་ནི་མཉམ་དུ་བརྫིས་དུས་སྐབས་སུ་ང་ཚོ་མི་ལ་ཡོད་ར། མི་ལ་གི་སྙིང་རྗེ་ཧ་མ་གོ་ད། བི་ནི་གར་བླུགས་ཤིག་ར་ཡ། བི་ནི་གར་བླུགས་ཤིག་བི་ནི་གར་བླུགས་ན་སྐྱུར་མོ་ཆགས་ཀྱི་ར་ད་སྙིང་རྗེ། སྐྱུར་མོ་ཆགས་ཀྱི་ར་ཡ། ཨ་ནི་བི་ནི་གར་བླུགས་སྐྱུར་མོ་ཆགས་བྱེད་ཤིག་ར། ད་ང་ཚོ་ཧ་གོ་མ་ར་སྙིང་རྗེ། ཨ་ནི། ག་ལ་རེད། འོ་མ་སྟེར་འོང་འདུག་འོ་འདི་རེད། ད་ང་ཚོ་མི་ལ་ཡི་སྙིང་རྗེ། མི་ལ་གཉིས་མི་ལ་གསུམ་ཡོད། ང་རོགས་པ་ཡོད། ཨ་ནི། བི་ནི་གར་བླུགས་ཤག་ར། ད་བི་ནི་གར་བླུགས་དུས་སྐྱུར་མོ་ཆགས་གོ་ར་ད་སྙིང་རྗེ། ཨ་ནི་ཧ་གོ་མ་སོང་ར་ཡ། ད་ང་ཚོ་སྙིང་རྗེ་ཉི་མ་དང་པོ་འོ་ར་ང་ཚོ་ལ་ཨེ་འདྲ་རོ་བྱུང་སོང་ར། ང་སེམས་པ་ཡོད་ཕམ་བྱང་པོ་ཤོར་ར། སྙིང་རྗེ་མི་དཔེ་མང་པོ་ཉོ་ག་སླེབས་སོང་ར་ཡ། དམིགས་བསལ་ང་རང་གི་ད་ང་རང་ཚོ་སྙིང་རྗེ་ས་པོ་ཊི་ཡོད་ཡག་པོ་བྱས་སོང་ར། ང་རང་གི་ད་ཨུ་རི་ས་འགྲོ་བཞིན་ན་ང་ཚོ་ཨུ་རི་ས་ལ་ང་ཚོ་ད་ལའིན་ལའིན་ཡོད་ར་ཡ། ཨ་ནི་ང་ཚོ་འགྲོ་བཞིན་ན་ཆ་ལི་ལའིན་ར། ཆ་ལི་ལའིན་ད་ཨོཕ་ཀོར་སི་ཡིན་ད་ཡིན་ར། ཆ་ལི་ལའིན་ད་ང་ཚོ་ལ་དཔེ་རྒྱབ་སྐྱོར་གནང་གི་ར་སྙིང་རྗེ། ཨ་ནི་ཁ་ལོ་རེ་བ་ར་ལའིན་ཚང་མ་ནང་སྒོ་ནས་ཕྱི་ནང་བ་བོ་ཞུ་ད་ལའིན་རིང་པོ་ཚང་མ་མི་ཚང་མ་ཉོ་ག་སླེབས་སོང་། ང་ཡོད་དགའ་སྤྲོ་པོ་ཤོར་ར་སྙིང་རྗེ། ཨ་འདྲ་ད་ཉོ་ག་སླེབས་ཀྱི་རེད་བསམ་མ་སོང་ར་ཡ། ཚང་མ་རྒྱབ་སྐྱོར་ཡོད་ཡག་པོ་གནང་། ད་ཉི་མ་དང་པོ་ལ་སྙིང་རྗེ་ཤ་སྐྱུར་མོ་རེད་ཤག་ལ། ང་རང་སྙིང་རྗེ་མི་འཆམ་པོ་དེ་ཚོ་ང་ལ་ཨེ་འདྲ་སྐྱུར་མོ་རེད་ཤག་ལ་སོང་། ང་སེམས་པ་ཡོད་ཕམ་སོང་། ག་ཅི་ན་སྙིང་རྗེ་ཁོང་ཚོ་འགྲོ་ཁོང་ཚོ་བས་ད་སྙིང་རྗེ་དངུལ་སྤྲད་ནས་པེ་ཤ་སྤྲད་ནས་ཉོ་གོ་ར་ཡ་སྙིང་རྗེ། ཁོང་ཚོ་བས་ད་པེ་ཤ་ལོ་སི་རེད་སྙིང་རྗེ། ང་རང་བས་སེམས་པ་བདེ་བོ་ཅེས་བྱུང་མ་སོང་། ད་ཨ་འདྲ་རོ་ཁ་ལོ་ད་འཕྲོ་བརླག་འགྲོ་རྒྱུ་རོ་ཞིག་ད་ཡིན་ནའི་ཧ་གོ་སྙིང་རྗེ། ཁ་སང་ན་སྙིང་རྗེ་ཁོང་ཚོས་ད་ཨ་ཅག་ཚོས་ཁ་སང་ནས་ང་ལ་ལ་ར་ད་ང་ཚོ་ཧ་གོ་ར་ད་ནས། ཨ་ནི་དེའི་རྗེས་ལ་ཉི་མ་གཉིས་པ་དེ་ལ་ང་ཚོས་ཀྱི་ཁ་ལོ་རེད། ད་སོ་སོ་གི་དོ་སྣང་སྤྲད་གཟབ་གཟབ་བྱས་ནས་བཟོས། ཨ་ནི་ཉི་མ་གཉིས་པ་གསུམ་པ་དེ་ལ་དཔེ་ཡག་པོ་འགྲོ་སོང་ར། ཨ་ནི་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་སྙིང་རྗེ་ང་ད་ཡ་དྲང་པོ་ཤོད་ར། ཨ་འདྲས་ཁ་ལོ་ར་ད་མེན་གཙོ་བོ་སོ་སོ་ལ་དགའ་ངེས་དེ་ཚོ་ད་ཉོ་ག་སླེབས་གོ་ར་ད། ཡོད་ཡག་པོ་ནས་སྙིང་རྗེ་ཊི་བེ་ཊན་སི་སི་ཊར་ལ་ཁ་ཤས་ཁ་ཊི་པ་ཁ་དང་ས་ཆ་ག་བ་ག་ས་ནས་སྙིང་རྗེ་སླེབས་འདུག་ང་ཚོ་ལ་ཊི་བེ་ཊན་སི་སི་ཊར། ཕའིབ་སི་སི་ཊར། ཕོར་སི་སི་ཊར་ལབ་འདུག་ཁ་ཤས་སྙིང་རྗེ་ཡ་ཧ་མ་གོ་ནས། ཨ་ནི་ཟ་ཁང་དཔེ་ཡག་པོ་འགྲོ་གི་འདུག་ང་ཚང་མ་ལ་ཐུགས་རྗེ་གནང་ལབ་ར། ཉོ་ག་དེ་དངོས་གནས་བྱས་ན་ང་འདི་བཟོས་དགོས་ད་རྒྱུ་མཚན་གཙོ་བོ་ཞིག་ཆགས་ཀྱི་མི་འདུག་ག་ཅི་ཟེར་ན་ད་ང་ཁ་སང་ནས་ཉི་མ་དང་པོ་ད་རིང་ཞོ་སྟོན་ཉི་མ་གསུམ་པ་རེད་ར། ཁ་སང་ནས་བཟོས་དགོས་བཟོས་དགོས་བསམ་ནས་བཟོ་ཡ་གི་ད་དུས་ཚོད་འདི་རག་གི་མི་འདུག་ག་ཅི་ཟེར་ན་ཕར་ཟ་ཁང་འགྲོ་དགོང་དག་སླེབས་དུས་དཔེ་ཕྱི་པོ་ཆགས་ཀྱི་འདུག་ར་ཡ། ཨ་ནི་བཟོས་ཐུབ་མ་སོང་ར། ཡིན་འདུག་འོ་ཕྱིན་ལ་རྣམ་པ་ཚོ་ལ་སྙིང་རྗེ་ད་བློ་ཕམ་ཆེན་པོ་བྱུང་སོང་། ཉི་མ་དང་པོ་ལ་སྙིང་རྗེ་ཨེ་འདྲ་རོ་ད་ཁ་ལོ་ད་ཨིན་སི་ཌེན་ཊི་དེ་འདྲའི་སྡུག་ཅག་རོ་ཅིག་བྱུང་སོང་ར། སྙིང་རྗེ་ཁ་ཤས་ཡང་ཉི་མ་གཉིས་པ་ལ་བས་ཡང་ཨ་འདྲའི་སྐྱུར་མོ་ཡིན་གྱི་རེད་བསམ་སྲིད་པ་ར་ར། མི་ང་ཤི་ད་ང་ཚོ་ཉོ་རེད་ད། ཐེངས་མ་དང་པོ་ཟ་དུས་སྐབས་སུ་ར་ནི་ད་ཤ་སྐྱུར་མོ་འགྲོ་རེད་ཤག་འགྲོ་བསམ་ནས་ཨ་ནི། ངས་ཐེངས་མ་གཉིས་པ་དེ་བས་ཨེ་འདྲ་ཡིན་གྱི་རེད་འགྲོ་བསམ་ཡིན་གྱི་ར། ཨ་ནི་ད་འོང་ཕྱིན་ནས་ཨ་ནི་ད་ལྟ་དེ་ལ་ཁ་ལོ་རེད་ཨ་ཅག་ད་ལྟ་ད་ནེག་སི་དེ་ལ་མི་མང་ཆེ་ད་མོག་མོག་ཟ་དུས་སྐབས་སུ་ཨ་ཅག་ཁོང་ཚོ་ནང་ལ་འགྲུམ་ཤི་རེད་ཡ། ང་ད་འགྲོ་གོ་མ་ར་ནང་བསྡད་དུས་སྐབས་སུ་ལ་ང་ནང་ལ་བསྡད་དུས་ཁོང་ཚོ་སླེབས་དུས་སྐབས་སུ་ང་ཡང་ད་འགྲུམ་ཤི་ད་འགྲུམ་ཤི་ད་ལ་ཡོད་རྟག་པར་ཁོང་ཚོ་འགྲུམ་ཤི་ཨེ་འདི་ཨེ་འདི་ཐུག་སོང་ཨེ་འདི་ཨེ་འདི་ཉོ་ཡ་སླེབས་སོང་ལབ་རེད་ཡ། ཨ་ནི་ང་ཚོ་ལ་དགའ་ངེས་དང་ང་རང་ཚོ་གི་བརྙན་ཐུང་བཏང་ངེས། ཨ་ནི་ད་ད་ལྟ་ཕྱི་ལོགས་ལུང་པ་ནས་མི་མང་པོ་སླེབས་འདུག་གཞིས་ཆགས་ཁག་རེད། ཟློས་གར་ཚོགས་པ་ནས་མི་མང་པོ་སླེབས་འདུག་ཚང་མ་ལ་ང་ཚོ་ལ་དགའ་ངེས་ཚང་མ་ལ་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་མུ་མཐུད་ནས་སཔོར་ཊི་བྱེད་རོགས་གྱིས། འོ་འདི་ལབ་ཡིན། ཨ་ནི་དགའ་བོ་བྱུང་སོང་ར། ད་ཁ་ལོ་རེད། ཨེ་འདི་ང་ཚོ་ལ་དགའ་ངེས་དེ་ཚོ་གི་མོག་མོག་འགྲོ་ཉོ་ཡ་ལས་མོག་མོག་ཅ་ལག་ཉོ་ཡ་ལས་འགྲོ་ཨེ་འགྲོ་བྱེད་ར། ད་འོ་འདི་བས་སྙིང་རྗེ་ད་ཨ་ཅག་ཁོང་ཚོས་ཁ་སང་ཨེ་འདི་ཁ་ལོ་ཤ་ཨེ་འདི་ཨེ་འདི་བྱུང་སོང་ལབ་དུས་སྐབས་སུ་ང་ཚོ་མི་ད་ཤ་དེ་ཚོ་ད་གཡུག་བཞག་ཡ་ཡིན་འགྲོ། ཕོན་བཏང་ནས་ཁོང་ཚོ་ཨེ་འདི་སྐད་ཆ་རོ་བཤད་དེ་ཤི་ཡ། གཡུག་ན་ནི་ཤ་གོང་ཆེན་པོ་ཤ་ཕངས་ད་རྙིང་པ་རོ་སྐྱུར་མོ་རོ་ད་ཆ་རྒྱུ་དེ་མ་ར། ཨེ་འདི་རོ་ཆ་ན་ཡ་ཏིས་གྲོད་ཁོག་བཤལ་ཨེ་འདི་རོ་བྱེད་ར། འོ་དེ་སྟབས་ཡག་ནས་ཁོང་ཚོ་ཨེ་འདི་བྱུང་ཡོད་ས་མ་རེད་ཡ། ཁོ་རང་ཚོ་དང་པོ་ཉིད་ནས་མ་བཙོང་ཉིད་ནས་ཁོ་རང་ཚོ་བས་ཟ་ཡིན་ལ་ཟ་ནས་ཡིན་ན་ཡང་ཨེ་འདི་ཁ་ལོ་རེད། ཨི་ཕེག་ཊི་རོ་ག་ཡི་སྤྲད་མ་སོང་ལ་བཙོང་ཤར་ཡ། འོ་འགྲོ་རེད། ནི། ད་འོ་འདི་རེད། ད་ང་ཚོ་ཟ་ཁང་ཟིན་དུས་སྙིང་རྗེ་མེན་གཙོ་བོ་དེ་ང་གཡང་འགྲོ་ག་ད་ང་ཚོ་ང་ཚོ་མོ་རེད། འོ་འདི་གཅིག་པུ་མ་རེད་ཡ། ཨ་ནི་དགོང་དག་ཕྱི་པོ་ལས་ཞོགས་ཀས་སྔ་པོ་འགྲོ། ད་ཁོ་ཡང་ངས་ད་ཞོགས་པ་ནས་ཕྱིན་དགོང་དག་བར་དུ་བསྡད་གོ་སྙིང་རྗེ། ཁོ་ཡང་ངས་འགྲོ་ཡིན་ན་ཨུ་ནོ་ར། ང་ད་ང་ལ་བྱིས་ལས་འདྲ་དྲང་མོ་ཤོད། ང་འགྲོ་ད་ང་ཡིན་ན་ཡང་ང་བྱིས་མེད་ཡ། ང་བྱིས་མེད་བྱིས་མེད་ན་ང་བྱིས་མེད། ད་ཡང་ང་ཚོ་ལྟད་མོ་ལྟ་མཁན་དེ་ཚོ་གིས་ཨོ་ཁེ་འདི་སྤྱོད་པ་ངན་པ་ལ་ཨེ་འགྲོ་མར་ད་ང་བྱིས་མེད་ལན་ར། ཡིན་ན་ཡང་ང་ནང་ལ་སྤུ་གུ་བཏང་འདི་ཡོད། ཨ་ནི་ཨ་ཅག་འགྲོ་མོ་རང་ཡིན་ནའི་ད་བེ་བི་ཆུང་ཆུང་ཡིན་ནའི་ཡོད། ཨ་ནི་ད་དུང་ད་སྙིང་རྗེ་ཁོ་ཚོ་གཉིས་བྱིས་དེ་ཡོད་རེད་ལན། ཨ་ཅག་ཡིན་ནའི་ད་ང་སྤུ་གུ་སློབ་གྲྭ་བཏང་དགོས་ར། སློབ་གྲྭ་བཏང་ཚང་མ་བྱས་ནས་ཨ་ཅག་ཆུ་ཚོད་9་པ་ཟིན་ནས་ལ་ཤ་ཚབ་ནང་ནས་ཨ་ནི་ལ་སི་བཟོ་མཁན་མེན་ད་ཨ་ཅག་འདྲ་བོ་རེད་ཡོད། ཨ་ནི་ལ་སི་བཟོས་ཚང་མ་བྱས་ནས་ཨ་ཅག་དེ་ནས་འགྲོ་དགོས་ཁ་ལོ་རེད་དེ། ཅན་ད་ཡ་རེད་འགྲོ་དགོས་རེད་ཡོད། ཨ་ནི་ད་འདོད་ད་ད་རིང་ང་ད་རིང་འགྲོ་ཡིན་ན་ཞོ་སྟོན་ཉི་མ་གཉིས་པ་དེ་རེད། ཉི་མ་གཉིས་པ་ཡོད་དུས་སྐབས་སུ་ལ་ད་ང་ཚོ་ད་རིང་ ཁ་ལོ་རེད་ད་མི་ལ་ཅིག་མི་གཉིས་ཉུང་ཡར་ཅིག་ད་རྒྱ་གར་མི་ལ་དེ་ལི་མེད་འགྲོ་ལེ་འདུག་ལ་སི་ཡ་པཱ་ལགས་འོ་ཚོས་འོ་འགྲོ་སྐད་བཤད་དེ་ཤ་ཨ་ཅིག་སྐབས་ལ་ང་རང་ཚོ་གི་ད་ཅོ་ཅོ་གི་སྐྱེ་དམན་ཡོད་ར་ར་ཨ་ཅག་ཨ་པད་མ། ཨ་པད་མ། པད་མ་ཨ་པད་མ་ཅིག་པད་མ་སྙིང་རྗེ་པད་མ་རོགས་པ་དཔེ་ཡག་པོ་བྱེད། ང་ཚོ་ད་ནི་རོགས་པ་དགོས་ར་ཡ། ཨ་ནི་པད་མ་སྐད་བཏང་པ་སྙིང་རྗེ་པད་མ་མོ་རང་ནང་ལས་ཀ་ཚང་མ་ཡོད། ཨ་ནི་ང་ཚོ་རོགས་པ་བྱེད་ག་ལས་རེད་ཨ་ནི་ཞུ་ཡ་ར། ཨ་ནི་ད་ང་འོ་འདི་ལ་ས་ད་ཚང་མ་ལ་དགོངས་དག་ལ་ཞུ་ཡ་སྙིང་རྗེ། ད་ང་རང་ལ་དཀའ་ངལ་དེ་ཚོ་སྙིང་རྗེ་མེད་ཚོ་ང་ཡ་མིག་ལ་ཧ་མཐོང་གི་ད་ཚང་མ་བར་ལེན་བར་ལེན་འོ་ང་འགྲུབ་ཤེས་སྙིང་རྗེ་ཨ་ཅེ་འོ། ཉོས་སྙིང་རྗེ། ང་སེམས་པ་ཡོད་དགའ་དྲང་པོ་ཤོག་ར། ཨ་ནི་ཁོང་ཚོ་རུ་ཡིན་གྱི་ད་འདྲ་ཆགས་ཡོད་རེད་བསམ་ང་སེམས་པ་བདེ་བོ་ཅིག་བྱུང་འདུག་མཐོང་ར་ཡིན་གྱི། འོ་དེ་ང་རྐང་ཚོ་ད་ང་ད་རིང་འོ་དེ་བརྙན་ཐུང་འདི་བཟོས་ག་ལེ་ཡིན་ར། ཨ་ནི་ང་ཚང་མ་ལ་དགོངས་དག་ལན་ཞུ་ཡས་ཡིན་ར། ང་ཚོ་ཟ་ཁང་ལ་ད་ལྟ་ག་རེ་ཡོད་རེད་ན། ཤ་བག་ལེབ་ཡོད་རེད། ཨ་ནི་ཤ་མོག་མོག་ཡོད་རེད། ཁ་ལོ་རེད། ཨ་ནི་ལ་སི་ཡོད་རེད། ཨ་ནི་ཝེཇ་ལ་ན་ཨ་ལུ་རོ་རེད་ར། ཨ་ནི་ཌྲིང་ཚང་མ་རག་གོ་རེད་ཡ། ད་ཇུས་ཚང་མ་ཨ་ནི་ཐམ་སབ་དང་ཨ་ནི་ག་ལོ་རེད། ཕན་ཊ་ཨ་ནི་སི་པ་རའིཊ་ཨ་ནི་མོན་སི་ཊར་རེཌ་བུལ་ཚང་མ་རག་གོ་རེད་ཡ། འོ་འདི་འདྲ་རེད། སྤྱིར་བཏང་ད་ཨེ་འགྲོ་རེད་ད་ཅག་ག་དུས་ནས་ད་ང་ཚོ་མི་ལས་དེ་ད་མི་ང་རང་གཅིག་པུ་རེད་འགྲོ་བསམ་གྱི་ད་མི་འདུག་ཡ། མི་ཚང་མ་གི་བསམ་བློ་བཏང་ད་ཨེ་འདི་རེད་བསམ་གི་འདུག་ག་དུས་ནས་མི་མཐོང་བ་དང་ལམ་སང་ང་ཚོ་མི་དེ་ཨེ་འདི་རེད་ཤག་གཅིག་རེད་ཤག་འགྲོ་བསམ་གྱི་ཡ། དངོས་གནས་ཁོ་རང་དེ་ཨེ་འདི་རེད་མར་ཞུ་ཡ། དྲང་པོ་བཤད་ན་ཨ་ནི་ཚང་མ་ལ་ཐེང་ཀིའུ་ལབ་ཡིན་ར། ཐུགས་རྗེ་གནང་བཀའ་དྲིན་ཆེ། ཚང་མ་ལ་དམིགས་བསལ་གྱི་ད་ང་ཚོ་འགྲམ་ལ་ཨེ་འདི་ཅ་ལག་ད་ང་རང་ཚོ་འགྲམ་ལ་ང་ཚོ་ཟ་ཁང་བཙུགས་རྒྱུ་དེ་འགྲམ་ལ་ཨེ་འདི་ད་ཁ་ལག་འགྲོ་ཉོས་ཨ་ཅག་ཁོང་ཚོའི་ནང་སྒྲུང་ཞུ་དུས་བར་ལན་མི་དཔེ་མང་པོ་སླེབས་སོང་ལ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཐེང་ཀིའུ། ཨ་ནི་ཁ་སང་ང་ཚོ་ལན་ཀྲི་ཤོར་རྒྱུ་དེ་ལ་ད་ར། ང་ཚོ་ལན་ད་ཚང་མ་ཉོ་ག་སླེབས་འོར་ད་ཨོ་ད་འོ་འདི་ལ་མོ་གོ། ད་ཌེ་ལི་ཀ་སི་ཊོ་མར་རེད་ད་ཡ། མིང་ཚང་མ་ལ་ན་ཡ་བདེ་བོ་ཡོད་མ་ཡ། ངའི་མིང་ལ་ལེགས་ར་ཡ། ཌེ་ལི་ཀ་སི་ཊོ་མར་རེད། ང་ཚོ་བ་ཞིག་མི་འདི་ཨ་ཅག་ཁྱོ་ག་དང་སྐྱེ་དམན་གཉིས་ཀ་ལ་སི་འཐུང་ལ་སི་འཐུང་མོག་མོག་ཟ་ཉི་མ་ཞུ་དེ་ཉི་མ་གསུམ་པ་ད་རིང་ཉི་མ་གསུམ་པ་ར། ཉི་མ་གསུམ་ཚང་མ་ཟ་ག་ལས་ཟ། ད་དཀའ་ལས་རྒྱག་འོ་རེད། ལོ་ཆུང་ཆུང་ལ་དཀའ་ལས་མ་རྒྱག་ན་ཨ་ནི་ཡོད་མ་རེད། ལོ་ཆུང་ཆུང་ལ་ད་སྙིང་རྗེ་ང་བའི་ལོ་ཆུང་ཆུང་རེད་ད་ད། ཕྲུ་གུ་ཨ་མ་རེད་མ་གཞི་ང་ཚོ་མོ་དང་ཨ་ཅག་ད། ཕྲུ་གུ་ལོ་ཆ་མི་ཤེས་ང་ད་ལོ་25ལ་ང་ཕྲུ་གུ་སྐྱེས་ར། ད་ད་ལྟ་ང་ལོ་31རེད་ར། 31 ཨོ་32རེད། ལོ་32རེད་ར། ཨ་ནི་ཁོང་ཚོ་ལས་ཡོད་ད་ད་ཆུང་ཆུང་ནི་དཀའ་ལས་རྒྱག་ཐུབ་ན་རྒྱག་རེད། ཨ་ནི་དེ་དེ་ན་ནི་གཞིས་ཆགས་ལ་ང་ཚོ་ད་མི་འདུག་ད་ཅིག་ཁ་ལ་འོར་ད། འགྲོ་ཕ་ལྟ་ང་རྐྱང་རྐྱང་ར། ཨ་ནི་དེ་དེ་ན་ག་ཅིག་གིས་ང་ཚོ་དཀའ་ལས་རྒྱག་ད་ང་རང་ཚོ་མོག་མོག་རོ་བཟོས་ཨེ་འདྲ་བཞིན་དེ་འོ་ནས་ལན་པ་ཁོང་ཚོ་ལ་འོ་ནས་འདྲ་རེད་ལ་ནི་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ནི་དུང་། ཨ་ནི་འོན་འགྲོ་རེད་ད། ཨ་ཅེ་ད་འདི་ལ་ས་ང་ལ་སྐད་ཆ་ཞིག་ལས་ར་ད། ང་ད་ཧ་གོ་ད་མེད་ར། ཡིན་ནའི་སྒྲུང་ཞིག་ར་ནི་ཧ་གོ་ར་ཡ། ཨ་ནི་ད་ད་ཁ་ལ་བར་ད་བར་ལན་གྱི་མི་ཚང་མ་ཡོད་ལེས་ལ་དེ་ཡང་། ངའི་མིང་ང་ཚོ་ཅིག་ལབ་མ་སོང་མ་བསམ་ར། ང་ཚོ་འདི་ནས་ད་ང་རང་ཚོ་ག་ཅིག་ལན་འགྲོ་དང་ངོ་ཤེས་པ་དེ་ཚོ་ད་ལབ་མ་དགོས་བྱེད་ར། ཚང་མ་ང་ཚོ་ཚང་མ་སེམས་པ་ནང་བཞག་ཡོད། ཨ་ནི་སྐྱེ་དམན་གཞན་པ་མི་དེ་ཚོ་པས་ཉོས་སོང་། ཚང་མ་ལ་ཐུགས་རྗེ་གནང་། སྐྱེ་དམན་གཞན་པ་མི་དེ་ཚོ་པས་ཉོས་ཐུགས་རྗེ་གནང་། ང་རང་ཚོ་ད་ཧའི་ཧེ་ལོ་ལབ་མཁན་དེ་ཚོ་ཡོད་ར། འོ་དེ་ཚོ་པས་ཉོས་སོང་ལ་ཟེར་ར། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ང་ཚོ་ ལ་ནི་ཞུ་ཡས་ཚང་མ་ལ་གལ་སྲིད་ཤ་སྐྱུར་མོ་ར་ཡོད་ན་ར། ང་རང་གི་དགོངས་དག་ལ་ཞུ་ཡས། ང་རྐང་གཙོ་ནི་ང་བརྙན་ཐུང་འདི་བཟོས་ག་ལེ་ཡིན་ལ་ནི་ཞུ་ཡས་ཚང་མ་ལ་ར། ཨ་ཅེ་ཡི་ལ་ས་ཨ་ནི་མདང་དགོང་ནས་དབུ་ཕྱིན་ན་བརྙན་ཐུང་འདི་མདང་དགོང་ནས་བཟོས་ཕྱིར་ཡོད། ཨ་ཅེ་ཡི་ལ་ས་ཨིན་དེ་བཟོས་ད་ལ་ས་ར་ཡ་བཟོས་དགོས་ཤོག་ལ་ས་ད་ང་ལ་ཡོད། ང་འགྲོ་ཡིན་ན་ཁོ་ཚོ་ཐང་ཆད་དུས་ར། ང་འགྲོ་ལ་ད་ང་འགྲོ་ཡིན་ན་ང་བི་ཌིའོ་ནང་མང་པོ་ཐོན་གྱི་མེད། རང་ཚོ་ཧ་གོ་ཡོད་ཀྱི་ར། ང་ཞེ་དྲག་ཐོན་གྱི་མེད་ར། བཟོས་དགོས་ལ་ས་ངས་ལས་ང་ནི་འགྲོ་མེད་ནས་ང་བཟོས་མེད་ནས་ང་བཟོས་ཡ་མེད་ནས་ར། ཨ་ནི་ཨ་ཅེ་ད་ད་ལྟ་བཟོས་དགོས་ཤོག་ད་ལ་ས་ཡ་ཡ་ཨ་ནི་འགྲིག་རེད་ལས་ཨ་ནི་ང་ཡི་ངས་བཟོས་ཤེ་ན་ཨ་ནི་མགྱོགས་པོ་བླུགས་ན་མིས་མགྱོགས་པོ་ད་ཨ་ནི་ཅིག་སྐབས་ལ་ཨན་ཌར་སི་ཊེན་ཌ་བྱེད་ར། ད་སྙིང་རྗེ་ཨོ་ཁོང་ཚོ་ལ་ཨིན་སི་ཌེན་ཊ་ཨིན་དེ་བྱུང་ཤག་ཁོང་ཚོ་གིས་ཧ་མ་གོ་ཨིན་དེ་ཇོ་ཡིན་ཆ་ནས་ཨིན་དེ་མར་ཤག་བསམ་གི་ར། མི་ལ་དེ་ཡང་བསམ་བློ་བཏང་སྟངས་དེ་ཚང་མ་གཅིག་པ་ཡོད་མ་ར། ཚང་མ་ཡང་ཁ་ཤས་ལམ་སང་ནེ་གེ་ཊིབ་ཡོད་རེད། ཁ་ཤས་ཡང་པོ་ཟི་ཊིབ་གང་འགྲོ་གི་རེད་ཡ། འོ་ཡིན་དེ་རེད། ད་དེ་འོ་ལོ་དེ་ལས་ཅན། ང་ཚོ་ཟ་ཁང་ཞུས་དོ། ཟ་ཁང་དེ་ང་ཚོ་དངུལ་དེ་ཚང་མ་ཡང་ང་ཚོ་སྤུན་ཀྱག་བུ་མོ་བཞི་ག་ཅིག་མ་རེད་ད། ང་ཚོ་ནང་ག་ཅིག་རེད་ཡོ། ཚང་མ་པཱ་ལགས་ལ་རྩིས་རྒྱག་རེད། ང་ཚོ་ག་ཅིག་མ་རེད། ཡང་ངོས་ཅན་ཁ་ཤས་འདྲ་བསམ་ངན་བརྗོད་ར་ཡ། འོ་འདི་ལ་ཞུ་ཡ་ཡིན། ཨ་ནི་འདི་ང་རང་ཚོ་ནང་ག་ཅིག་རེད། ང་ཚོ་སྤུན་ཀྱག་བུ་མོ་བཞི་སོ་སོ་ག་ཅིག་པ་རའི་ཝེ་ཊི་ག་ཅིག་མ་རེད་ལ་ནི་ཞུ་ཡ་ར། ཨ་ནི་ད་ག་གཞན་པ་ལ་ཡོད། ཨ་ནི་ད་གཞན་པ་ག་ལ་མེད། ཁ་ཅིག་ལ་འདི་བི་ཌི་ཡོ་འདི་དམིགས་བསལ་གྱི་ང་རང་ཚོ་ཟ་ཁང་འདི་ཐོག་ལ་ཨེ་འགྲོ་བཟོ་གི་རོ་ར། ཨ་ནི་སྐད་ཆ་ད་འདྲ་མི་འདྲ་ཆོ་མེད་ཀྱི་སྐད་ཆ་བཤད་ན་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་ཨ་ནི་གཅིག་སྐབས་ལ་ད་ལྟ་ཆུ་ཚོད་དེ་3དང་26རེད་ཤག་ཨ་ནི་སྤུ་གུ་ལེན་ག་འགྲོ་འོ་རེད་སོང་བཞིན་ད་ལྟ་རེ་ཌི་བྱེད་ཡིན་པ། འོ་འདི་ལ་ཡིན། ཨ་ནི་ལྟད་མོ་དང་ང་ཚོ་ཅིག་བརྙན་ཐུང་བཏང་མཁན་ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་ང་ཚོ་ལ་སཔོར་ཊི་བྱེད་རོགས་གྱིས། དགའ་མཁན་ཡོད་ནའི་རེད། མ་དགའ་མཁན་ཡིན་ནའི་ད་ལྟ་བ་ཙམ་གྱིས་ང་རང་ཚོ་ལ་ད་ཁ་ལ་བི་ཝར་སི་ཡིན་ནའི་རེད། སབ་སི་ཀ་རའི་བར་ཡིན་ནའི་ཚང་མ་ཕར་འགྲོ་ར། ཨ་ནི་ཐེང་ཀིའུ། རེད། ཨ་ནི་ག་ཚོད་ང་ཚོ་ག་ཅིག་བརྙན་ཐུང་ད་ ཡུ་ཊུབ་ག་ཅིག་ཕེ་མི་ལི་ང་ཚོ་ག་ཅིག་ཕེ་མི་ལི་བས་ཁྱོད་ཚོ་དང་ཁྱོད་ཚོ་དེ་ང་ཚོ་ཕེ་མི་ལི་དང་གཅིག་པ་རེད། ཁ་ཅིག་ལ་ན་ང་ཚོ་ག་ཅིག་བརྙན་ཐུང་དེ་ཁ་ལ་ཁྱོད་ཚོ་ཡི་ལྟ་ནས་ང་ཚོ་བིའུ་དེ་འཕར་གོ་ར། བིའུ་འཕར་ན་ང་རང་ཚོ་ལ་ང་ཚོ་ལ་བས་ང་ཚོ་ལ་ཁེ་ཕན་ཞིག་རེད་ལབ་ནས་ཞུ་ཡ་ར། ཚང་མ་ཐུགས་རྗེ་གནང་། ད་རིང་བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་འོ་གཅིག་འོ་དགོངས་དག་སོ་རི་འདི་གཅིག་ལབ་ཡིན། ང་ཚོ་བི་ཌིའོ་གཅིག་བཟོ་ཡ་རག་མ་སོང་ཞུ་དོན་ག་ཅིག་ར། ཁ་སང་བི་ཌིའོ་ཉི་མ་དང་པོ་ལ་གཅིག་བཟོས་ཡིན། འོ་དེ་ཨེ་ཌིཊ་བྱེད་ཐུབ་མི་འདུག་ད་ལས་ཀ་མང་དྲགས་ར། བི་ཛི་བེད་བི་ཛི་བྱས་འདུག་ནང་ལས་ནང་ནས་ཐང་ཆད་འདུག་སྙིང་རྗེ། ཁོ་རང་གཉིས་ད་འདི་ལས་མང་ཐང་ཆད་དགོས་རེད་ཡ། འོ་འདི་ལབ་ཡིན། ཨ་ནི་བརྙན་ཐུང་བཟོ་ཡ་རག་མ་སོང་། ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ནས་ཞུ་ཡ་ཡིན། ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་ཐུགས་རྗེ་གནང་། Okay, bye bye.